བཀྲ་ཤིས་བདེ་ལེགས། ད་ཁ་སང་ངེད་ཀྱིས་ད་གྲུ་གཟིངས་སྟོན་ཚར་ཡིན། ཟམ་པ་སྟོན་ཚར་ཡིན། ཨ་ནི་ཤིང་ནགས་ཡི་སྟོན་ཚར་ཡིན། ཨ་ནི་ཤིང་ནགས་ནི་ང་ཚོ་སྐྱ་རེད་ལབ་འདུག་སྐྱ་ནས་ཨ་ནི་ང་ཚོ་ཧོ་ཊེལ་ལ་བཏང་རེད། ཨ་ནི་ཧོ་ཊེལ་བཏང་ནི་དེ་ནི་བེག་ཧོ་ཊེལ་ལ་ཚད་ཅིག་ཡོད་ར། ཚད་ཚང་རེད། དུས་ཚོད་དེ་ཚང་རེད་ར། ཨ་ནི་སྒོ་ནི་ཀོལ་བྱེད་དགོས་རེད། 115་ལ། ཨ་ནི་115་ལ་ཀོལ་བྱས་ལ། ཨ་ནི་ང་ཚོ་དེ་ལ་སག་ཅི་པི་རི་ཕེག་ཅར་ལབ་མཁན་ཅིག་ར། ང་ཚོ་གི་མོལ་འདྲ་བོ་ཅིག་ཨ་ནི་འོ་དེ་ལ་སྒུག་དགོས། ཕོན་བཏང་བསྡད་དགོས། ད་འོ་དེ་ས་ཆ་དེར་བསྡད་བསྡད་ཡོད། ད་ལྟ་དེ་ད་ང་ཚོ་དེ་བེག་ཆུ་ཟ་ཡ་བཏུང་ཡ་ཚང་མ་ཅ་ལག་ཚང་མ་འཁྱེར་ནས་སླེབས་ཡོད་རེད། རོགས་པ་ཚང་མ་ཕོན་བཏང་བསྡད་ཡོད་རེད། སྙིང་རྗེ་དེ། ད་རོགས་པ་ཁ་ཤས་ཅིག་གིས་ཕོན་བཀྱག་ཚར་སོང་། ཨ་ནི་ཕོན་བཀྱག་ཚར་ན་ལམ་སང་འགྲོ་དགོས་རེད། ཨ་ནི་ཁོ་རང་ཚོ་ཧོ་ཊེལ་ལ་འགྲོ་ཚར་སོང་། ད་ང་ཚོ་ད་ལྟ་ཕོན་བཀྱག་གི་མི་འདུག 115་གི་ད་ལྟ་འགྲོ་བསྡད་ཡོད་རེད། རིང་འདི་རེད། ཉེ། གོ་ད། འདི་རེད། ཨ་ནི་115་དེ། 115། སྐར་མ་30་བར་དུ་བསྡད་ཀྱི་རེད། ཨ་ནི་སྐར་མ་30་རྗེས་ལ་ཁོ་ཆད་འགྲོ་གི་རེད། ཕོན་སོ་སོ་ཕྱེད་ཀ་རྗེས་ལ་ར། ཨ་ནི་ཡང་སྒོ་ནས་བཏང་དགོས་རེད། ཨ་ནི་སྒོ་ནས་བཏང་ཡ་ལ་ཡང་ལའིན་སྒྲིག་དགོས་རེད། ཨ་ནི་ཕོན་དཔེ་དཀའ་ལས་ཁག་པོ་བྱས་ནས་བཀྱག་གི་རེད། 115་དེ་ཕོན་བཀྱག་ཡ་ལས་སླ་བོ་ཡོད་མ་རེད། བཀྱག་ཚར་ན་ཨ་ནི་ཁོང་ཚོ་གི་ལམ་སང་རུམ་སྤྲད་ཀྱི་རེད། ཡང་བདུན་ཕྲག་གཅིག་ག་ཅིག་སྤྲད་དགོས་ན་རེད། ཉི་མ་15་སྤྲད་དགོས་ན་རེད། ཟླ་བ་གཅིག་སྤྲད་དགོས་ན་ཨ་ནི་ཚང་མ་སྤྲད་ཀྱི་རེད། ཨ་ནི་གལ་སྲིད་ང་ལ་རུམ་རག་ཚར་ན་ཨ་ནི་ངས་རུམ་གྱི་བི་ཌི་ཡོ་སྟོན་ཆོག་པ་བྱས། ལམ་ཁ་ག་འདྲས་འགྲོ་དགོས་རེད་ཚང་མ་ལྟ་དགོས་རེད། ཨོ་བཀྲ་ཤིས་བདེ་ལེགས། ད་ཞོགས་ཀས་སྔ་པོ་སྔ་པོ་ལངས་ནས་ད་ང་ཚོ་115་ལ་ར་ཆུ་ཚོད་9་པ་ནས་ར་ཕོན་བཏང་ཡ་སི་ཊར་ཊི་བྱེད་དགོས་རེད། ཨ་ནི་གཞན་པ་ར་ཕོན་བཀྱག་མ་རེད། ང་ཚོ་ཏིས་ལེ་ཊི་འགྲོ་ཆ་ན་ར་ཕོན་བཀྱག་མ། སྐབས་རེ་ང་ཚོ་ཆུ་ཚོད་11 12་དེ་ནས་མ་ཕོན་བཏང་ད་ཕོན་བཀྱག་གི་ཁོ་ར་མ། དང་པོ་གཉིས་པ་ལ་ན་ཕོན་བཀྱག་གི་མ་ར། ཨ་ནི་དགོང་དག་ཆུ་ཚོད་5་པ་བར་དུ་ཕོན་བཏང་གི་རེད་ང་ཚོ། གལ་སྲིད་བཀྱག་ན་བཀྱག་ར། མ་བཀྱག་ན་ཡང་སང་ཉིན་ཡང་སྒོ་ནས་ཕོན་བཏང་དགོས། 115་ཡི་ལས་སླ་བོ་ཡོད་མ་རེད་ད། ཨ་ནི་ད་ལྟ་ང་ཚོ་སོ་ཤལ་གྱི་ང་ཚོ་ག་ཅིག་ཐོ་བལྟས་ཤག་ར། འོ་དེ་གི་ཏིས་ལས་སླ་ཡིན་པའི་སྐད་ཆ་རེད་ར། སྐད་ཆ་ལ་ཨེ་འདྲ་འདྲ་བོ་རེད། ད་ང་སྔ་པོ་སྔ་པོ་ལངས་འགྲོ་གི་ཡོད། ད་ལྟ་དཔེ་སྔ་པོ་རེད་ཤག་ད་ལྟ་བརྒྱད་དང་ཕྱེད་ཀ་རེད་ཤག་ཨ་ནི་ང་འདི་ནི་ངས་ཅིག་ད་ལྟ་ཕོན་བཏང་ས་ཅིག་ར་ཡོད་ཉེ་བོ་རེད། འདི་ནི་སི་ཊེ་ཤན་གཅིག་ར་གཉིས་འགྲོ་གི་རེད། སི་ཊེ་ཤན་གཉིས་འགྲོ་གི་རེད། ཨ་ནི་ང་སླེབས་འགྲོ་གི་རེད། ཨ་ནི་རྗེས་ལ་ཐུག་ཡོང་། བའི། ཨ་ནི་ཡང་དོ་ང་ཚོ་ཏིས་སོ་ཏི་ཆེ་གྲངས་ཡིན་པའི་སྐད་ཆ་རེད། ཨ་ནི་སྔས་མ་ཡིན་ན་115་ཀོལ་བྱེད་སྙིང་རྗེ། མི་ག་ཅིག་མ་བཀྱག་ནི་བདུན་ཕྲག་བདུན་ཕྲག་འགྲོ་མཁན་ཡོད་རེད། ང་ཚོ་ཉི་མ་དང་པོ་མ་བཀྱག་གཉིས་པ་གསུམ་པ་ལ་ད་བཀྱག་འགྲོ་གི་འདུག་ཨེ་འདྲ་འགྲོ་ག་ཅིག་ལབ་ན་ང་ཚོ་སོ་ཤལ་གྱི་ཐོ་བལྟས་ས་ར་ཏིས་ལས་སླ་ཡིན་པའི་སྐད་ཆ་ར། ཨ་ནི་མང་དྲགས་ངའི་སྐད་ཆ་ལ། ད་ང་ད་ལྟ་འགྲོ་གི་ཡོད། ཞོགས་སྔ་པོ་རེད། ཆུ་ཚོད་བརྒྱད་ཕྱེད་ཀ་རེད། སྔ་སང་སྔ་སང་འགྲོ་ན་ཨ་ནི་ཆུ་ཚོད་9་པ་ལ་ཕ་གི་སླེབས་ཆོག་དགོས་རེད་སི་ཊེ་ཤན་ལ། ད་དེ་ག་གི་གཅིག་ཤོར་ཙང་ང་མ་གི་རི་ཅར་ཇི་གཅིག་བྱེད་འགྲོ། ཨ་ནི་ཆུ་ཚོད་9་པ་ནས་བཏང་ཡ་རེད། 9་པ་སླེབས་ཚར་བྱུང་། ངའི་རོགས་པ་ཚང་མ་ཕ་གི་སྒུག་བསྡད་ཡོད་ར། ཨ་ནི་ངས་ཁྱོད་ཚོར་སྟོན་གོ། ཡ། ད་སི་ཊེ་ཤན་སླེབས་ཚར་སོང་། འདི་ཊེན་སི་ཊེ་ཤན་རེད། འདི་ནས་ཊེན་བརྒྱུད་སི་ཊེ་ཤན་གཉིས་འགྲོ་དགོས་རེད། སག་ཅི་ལ་འགྲོ་དགོས་རེད། སག་ཅི་95་ཨེ་རི་ཡ། ཨོ་ད་ཊེན་སླེབས་སོང་། ད་དེ་རེད། ད་ཊེན་ནང་འཛུལ་ཚར་ཡིན། ད་སི་ཊེ་ཤན་གཉིས་འགྲོ་གི་རེད། སི་ཊེ་ཤན་གཉིས་རྗེས་ལ་ནི་ང་ཚོ་སི་ཊེ་ཤན་དེ་སླེབས་ཀྱི་རེད། ཨ་ནི་འོ་དེ་ནས་ཕ་གི་མོལ་གྱི་ཕྱི་ལོགས་དེ་ལ་ཡང་ཀོལ་བཏང་སྟེ། ཕོན་བཀྱག་མ་རེད། དཀའ་ལས་ཡོད་རེད། See you there, bye bye. ད་དེ་ལ་ང་ཚོ་ཕོན་བཏང་ག་དེ་སླེབས་རེད། ད་དེ་གུ་རུབ་དེ་འདྲ་བསྡད་ཀྱི་རེད། ཨ་ནི་ཁོང་ཚོ་གི་སུ་གི་ཕོན་བཀྱག་ན་ར་ཨ་ནི་གཅིག་གིས་གཅིག་ག་གཅིག་ནམ་བར་སྤྲད་རོགས་བྱེད་ཀྱི་རེད། འདི་ཚང་མ་འདྲ་བསྡད་ཡོད་རེད། གུ་རུབ་དེ་དང་བུ་ཚང་མ་ཕོན་བཏང་བསྡད་ཡོད་རེད། དེ་རིང་ངས་འདི་རེད། 115་གི་ལས་རེད། དཀོན་མཆོག Veuillez rappeler ultérieurement. Hello, all of the lines of your correspondent are busy. བཀྱག་མི་འདུག་དེ་རིང་བཀྱག་མི་འདུག་ཨིན་ཇི། དེ་རིང་ད་རིང་ངས་འགྲོ་མི་འདུག Bonjour, toutes les ཨོ་ད་ཕོན་བཏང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 ་དཀའ་ལས་ཁག་སོང་། ཕོན་བཏང་བཏང་དཀའ་ལས་ཁག་སོང་། བཅག་ཡ་མི་འདུག་ད་ ཕོན་རྒྱག་མི་འདུག་ད་ཕོན་བཏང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 ་ཕོན་རྒྱག་མི་འདུག་ད་དེ་རོགས་པ་ཅིག་དེ་ཕོན་བཏང་དེ་ཤག་དེ་ཕོན་གཞན་པ་དེ་ལ་ཕོན་ཅིག་འགྲོ་གོ་རེད། དེ་ཅིག་འགྲོ་གོ་རེད། དེ་རོགས་པ་ཅིག་དེ་དོ་ཨ་དེ་ཕོན་དེ་ཤག་དོ་ཨ་སྙིང་རྗེ། ད་ཕོན་བཏང་དེ་རེད་ཚང་མ། ད་ཡང་ས་ཆ་བརྗེ་པོ་བྱས་ཡིན་པ། ཕོན་མ་རྒྱག་ར། ད་ཕ་གི་བལ་པོ་གུ་རུབ་ཅིག་ཕ་གི་བསྡད་འདུག་ཨ་ནི་གུ་རུབ་ཅིག་བསྡད་བསྡད་རེད། ད་དང་པོ་བསྡད་མེད་རེད། ཡང་ཁོ་ཚོ་ཁོང་ཁྲོ་ཟིན་ར། ཨོ་ད་115་དོན་དུ་ཡི་ཕོན་རྒྱག་མ་སོང་། ཨོ་ད་115་དོན་དུ་ཕོན་རྒྱག་མ་སོང་། ད་བསྡད་ས་བརྗེ་པོ་རྒྱག་ཡིན། ད་བསྡད་ས་ཆ་བརྗེ་པོ་རྒྱག་འདི་ང་ཚོ་ད་ཡར་རོགས་པ་ཚང་མ་ཡང་ཁོ་ནས་ཕོན་བཏང་བསྡད་ཡོད་རེད། ད་འདི་ས་ཆ་དེ་རེད། ང་ཚོ་ལས་ཁུངས་ལ་ཁོ་རེ་པི་རི་ཕེག་ཅར་རེད་ད་དེ། ཨོ་ད་115་ལ་ཀོལ་བྱེད་དེ་ཡོད་ད། ད་དེ་ཞོགས་ཀས་སྔ་པོ་སྔ་པོ་སླེབས་རེད། ཞོགས་ཀས་ང་ཚོ་ཅིག་115་ལ་ཕོན་བཏང་གི་ད། ཨ་ནི་ང་ཚོ་དེ་ནས་ཕྱིན་ནས་ཨ་ནི་བཱས་ནང་འགྲོ་དགོས་རེད། སོ་སོ་སོ་ག་ཅིག་ཨང་གྲངས་ག་པར་ཡིན་ན་ཨ་ནི་འོ་དེར་འགྲོ་དགོས་རེད། གཞུང་གི་ཕོན་ལས་ཨ་འདི་ནང་འགྲོ་རེད། ཨོ་ད་བཱས་ནང་ལ་ནི་འགྲོ་དགོས་རེད། ཉི་མ་དང་པོ། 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 ཨ་ནི་ཧོ་ཊེལ་ག་འདྲ་འགྲོ་ཅིག་འདུག་བལྟས་ནི་ལབ་གོ་ཨ། བཱའི་བཱའི། འགྲོ་བསྡད་ཡོད། ད་ལྟ་ཡི་ང་དང་གི་རོགས་པ་བཏང་སོང་། བེ་སི་ལེ། ད་ང་ཚོ་གཉིས་རུམ་མེཊ། གང་ཞིག་རུམ་མེཊ་ཡིན་མེད་ད་ལྟ་ཧ་གོ་སོང་། ཨེ་ཌེ་རེས་གཅིག་པ་རེད་ཤག་ར་ཨ་ནི། ད་འགྲོ་ཡ་རེད་མཉམ་དུ། Let's see. མོ་ཅ་ལག་ཨོ་སི་ཁྱེར་འདུག་ད། ཅ་ལག་ཨོ་སི་ཁྱེར་འདུག་ད། ཨོ་ད་ལྟ་ཡི་ལས་མི་འདུག་ཐག་རིང་དྲགས་འདུག་རོགས་པ་ནི་གཉིས་ཤོར་ཤག་རོགས་པ། ཉ་དེ་ཤི། ཐག་རིང་དྲགས་འགྲོ་གོ་ར་སྙིང་རྗེ། ཐོར། དྲན་པ་ཐོར། ཨོ་ད་ང་གཉིས་བཱས་སི་ཊེན་སླེབས་ཚར་སོང་། ད་དེ་ནི་ཕར་འགྲོ་རེད། ཨོ་ད་དེ་ནི་ཡར་འགྲོ་རེད། ཏིས་གོམ་པ་རྒྱག་འགྲོ་དགོས་འདུག་ང་ཚོ་ནེ་ཝི་གོལ་ཏེག་ཏེག་བྱེད་ཡ། ནེ་ཝི་གོལ་ལ་ནེ་ཝི་གེ་ཤན་ལྟ་ཡ་བྱེད་འོ་དེར་ལྟ་གི་ཡོད། ཨ་ནི་ག་པར་ཁྲིད་འགྲོ་ན་འོ་དེར་འགྲོ་རེད། ཏག་ཏག་འགྲོ་ཞིག་ཁྲིད་ཀྱི་འདུག་ཁོ་ཚོ་གཞུང་གི་ཨེ་ཌེ་རེས་སྟེར་རྒྱུ་བྱེད་ར། འོ་དེ་ཏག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 ་ཅིག་ཁྲིད་ཀྱི་འདུག་ད་དེ་ཀར་ཝ་ཤི་བྱེད་ས་རེད་ཤག་མོ་ཊ་བཀྲུ་ས། མོ་ཊ་བཀྲུ་འདུག་བ། ཉག་འདྲེ་འདུག་ད་དེ་པེ་ཊོལ་པམ་རེད་ཤག་ཨ་ནི་ནི་བ་ཏི་སེན་དུ་འགྲོ་འདུག་ད་སྐར་མ་གསུམ་ལས་འདུག་སྐར་མ་གསུམ། ཨོ། ད་སླེབས་འགྲོ་འདུག་ཏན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 ། ཨོ་མཐོང་གི་འདུག་ཧོ་ཊེལ་མཐོང་གི་འདུག་ང་ཚོ་ཧོ་ཊེལ་མཐོང་གི་འདུག་ད་དེ་ཧོ་ཊེལ་པི་རི་མི་ཡར་ལ་འཁྲིད་དང་། འདི་རེད་ང་ཚོ་ཧོ་ཊེལ། འདི་ལ་ཧོ་ཀི་སུ་ཤི། སུ་ཤི་ཟ་ན་བསྡད་འདུག་འདི། འདི་རེད་ཤག་ང་ཚོ་ཧོ་ཊེལ། ཨ་ནི་འདི་ཧོ་ཊེལ་ནང་བཞག་གི་རེད་ང་ཚོ། ཨ་མ་གི་རི་སེབ་ཤན་ལ་ད་སོ་སོ་ག་ཅིག་ཨའི་ཌེན་ཊི་ཀར་པུ་རུབ་འགྲོ་ཅིག་ལ་འོ་ར། རི་སི་བི་སི་ཅིག་ཡོད་རེད། འོ་དེ་སྟོན་རེད། ཨ་ནི་འདི་འགྲམ་ལ་དེ་ལི་ཐལ་འདུག་ད་འདི་ང་ཚོ་ཟས་སོང་ཉོ་ས་རེད། ཁ་ལག་ཅིབ་སི་ཇུས་ཁ་ལག་ཚང་མ་ཉོས་རེད། ཆུ་དང་ཚང་མ། ད་འདི་རེད་ང་ཚོ་ཧོ་ཊེལ། ཟ་ཁང་འདི་རེད་ཤག་མགྲོན་ཁང་སྒོ་འདི་རེད་ཤག་ད་ལྟ་གོ་རི་སེབ་ཤན་ལ་བི་ཌི་ཡོ་རྒྱག་ཆོག་མ་རེད། ནང་ལོགས་ཅིག་འགྲོ་དགོས་མ་རེད། འོ་ད་འདི་རེད་ཤག་ད་སྒོ་ཕྱེ་མེད་ས་རེད། འོ་ད་རུམ་ནམ་བར་59ལགས་སོ། ད་ལྷ་སྒྲོན་ང་རང་གཉིས་རེད་ཤག་འོ་59དེ་རེད་ཤག་འོ་ད་ང་གཉིས་རུམ་འདི་རེད་ཤག་དེ་ཌ་བལ་བེཌ་འདུག་དེ་ཤག་ར། དེ་ཊི་ཝི་འདུག་ཚ་ལོ་འདུག་ད། ཆབ་ཁང་ང་ཚོ་གི། ཨར་ཅོ་དང་ཚང་མ་རེ་ཌི་རེད་ཤག་ལེ་ད་ལབ། ཡ་ད། ད་ལྷ་སྒྲོན་ང་གཉིས་སྐྱིད་པོ་བཏང་རེད་ལེ། ལྷ་སྒྲོན། How's the room? ག་འདྲ་འདུག་རུམ། ནང་འགྲོ་སེ། ད་དཀའ་ལས་ཁག་སྙིང་རྗེ། ད་ངལ་གསོ་རྒྱག་རེད་ང་ཚོ། ཨོ་ཨ་ནི་བི་ཌི་ཡོ་འདི་དེ་ག་རང་རེད། ཨ་ནི་ངེད་ཀྱི་ལཱ་སི་པར་ཅིག་བླུགས་འདུག་འདི་ངེད་ཀྱི་ལཱ་སི་ཧོ་ཊེལ་རེད། ཨ་འདི་ཏ་རིག་20ག་ཚོད་ཅིག་ལ་རྫོགས་ཀྱི་རེད། ཨ་འདི་ནི་རྫོགས་ན། ཨ་འདི་ནི་ཡང་ང་མགོ་ནི་ཀོལ་བཏང་དགོས་རེད་115ལ། ཨ་ནི་ད་ག་ལབ་དགོས་རེད། མགོ་ནི་ཨ་ནི་ཁང་པ་ཞུ་དགོས་རེད། ཨ་ནི་ཁང་པ་རག་གི་རེད། ཨ་འདི་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ལཱ་སི་ལ་སར་པ་རའི་ཛི་ཆུང་ཆུང་ཅིག་ཡོད། 1Kཚང་ར། ཨ་ནི་1Kཚང་པའི་ག་ཅིག་ང་ཁྱེད་ཚོ་ཚང་མ་ལ་སར་པ་རའི་ཛི་ཆུང་ཆུང་ཅིག་དེ། ཨ་ནི་ཐུགས་རྗེ་གནང་། A few moments later. བཀྲ་ཤིས་བདེ་ལེགས། ཚེ་རིང་ཊི་བེ་ཊན་ཚེ་རིང་གི་ཆེ་ནལ་ལ་སླེབས་པ་ཐུགས་རྗེ་གནང་། ཨ་ནི་ཁྱེད་ཚོ་གཟིགས་མོ་གཟིགས་པ་དེ་ཡག་པོ་ཡོང་བའི་རེ་བ་ཡོད། ས་ཆ་འདི་ང་ཕྱི་ཟླ་7པ་ལ་འགྲོ་ཚར་ཡིན། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ཡི་སྐྱིད་པོ་བྱུང་ཡོང་གི་རེད། ཨ་ནི་གཞན་པ་ཁྱེད་ལབ་མེད། Please like the video, comment below, and please share. Sharing is free, and don't forget to subscribe, subscribe, then pull on the bell button so you can watch us every time when she puts on a new video. I love you. Mwah. You the main attraction. Lights, camera, action.